ལི་ཐང་རྫོང་གི་ཕྱི་སྣོད་ཀྱི་བཀོད་པ་མཛེས་སྡུག་ལྡན་པ་དང་ནང་བཅུད་ཀྱི་རིག་གནས་ཕུན་སུམ་ཚོགས། ལི་ཐང་ནི་རིག་འཛིན་ཚངས་དབྱངས་རྒྱ་མཚོས་ཐུགས་སུ་འཛིན་པའི་གནས་མཆོག་ཅིག་ཡིན་ལ། སྐྱེས་ཆེན་དམ་པ་མང་པོ་སྐུ་འཁྲུངས་མྱོང་བའི་ཞིང་ཁམས་ཤིག་ཀྱང་ཡིན། ལི་ཐང་རྫོང་གིས་སྟོང་སྡེ་གནའ་གྲོང་སྲུང་སྐྱོབ་དང་འཛུགས་སྐྲུན་བྱེད་པའི་ཁྲོད་དུ། གཟིབ་ཁང་ཚང་ནི་ལོ་རྒྱུས་ཀྱི་གཟི་འོད་འཕྲོ་ཞིང་ཡུལ་སྐོར་བའི་ཡིད་དབང་འཕྲོག་པའི་བོད་ཀྱི་རིག་གནས་ལོ་རྒྱུས་དང་སྒྱུ་རྩལ་ལ་མྱོང་རོལ་བྱེད་ས་ཞིག་ཀྱང་ཡིན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལི་ཐང་རྫོང་དུ་སོང་ནས། གཟིམ་ཁང་བཀྲ་ཤིས་དང་མཉམ་དུ་གཟིམ་ཁང་ཚང་ལ་རྒྱུས་ལོན་ཞིག་བྱ། བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩ་ང་ལ་གཡོར་དང་ཐག་རིང་རྒྱང་ལ་མི་འགྲོ་ལི་ཐང་བསྐོར་ནས་སླེབས་ཡོང་། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལི་ཐང་རྫོང་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་གི་ཡང་སྲིད་རྒྱལ་དབང་སྐལ་བཟང་རྒྱ་མཚོ་གི་འཁྲུངས་ས་གི་མདུན་དུ་ཡོད། དེ་རིང་ང་ཚོ་གནས་མཆོག་ལི་ཐང་ཞེས་པའི་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན་པས་ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་ཡིན། ལགས་སོ་རྒན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་གི་འདི་ཚོ་ག་རེ་ཡིན་ན་རྒན། ནི་བླ་མ་རེ་རེ་འཁྲུངས་དུས་འཁྲུངས་ཤིང་། འཁྲུངས་ཤིང་། འཁྲུངས་ཤིང་ཟེར་གྱི་ལ་རེད་ལ། འཁྲུངས་ཤིང་ལ་ང་ཚོ་འདི་གི་ཁ་དཔེ་ན་འཁྲུངས་ཤིང་རེད། རེད་ལ། ཡིན་ན་འདི་སྐྱབས་མགོན་རིག་པའི་རྡོ་རྗེ་རྒྱ་ནག་གོང་མའི་ཆན་ལུང་གི་ད་ནས་ར་ང་རྒྱལ་བ་སྐལ་བཟང་རྒྱ་མཚོ་དགའ་རྟགས་ལ་ཕེབས་ཏེ། ལགས་སོ་རྒན། ད་ནི་ལི་ཐང་ལ་ཕེབས་རོགས། རེད་རེད་རེད། དེའི་ཁ་ཐུག་ལ་ཁོང་གི་རྟགས་རེད་སོང་། ཁོང་གི་དེ་འཁྲུངས་ཤིང་། ད་ནི་འཁྲུངས་ཤིང་ཚུར་ལ་ནི་གོང་མའི་གི་དབུ་ལ་ཕེབས་རོགས། སྐྱབས་མགོན་རིག་པའི་རྡོ་རྗེ། དེའི་ཁ་ཐུག་ལ་ད་ནི་འཁྲུངས་ཤིང་ཁོང་འདི་དཔེ་ནི་ས་ཆ་དུ་དཔེ་དེ་འདུག་ཟེར། གཟི་བརྗིད་ཆེན་པོ་དང་བསོད་ནམས་ཆེན་པོ་འདུག་ད་བླ་མ་སྐྱེས་ཆེན་དམ་པ་འདི་ནི་འཁྲུངས་ས་གི་ད་རྟེན་འབྲེལ་ཡིན་ཟེར། ད་ནི་ག་རེ་ལས་ལ་འདི་འཁྲུངས་ཤིང་དུ་རྡོ་རྗེ་འཇིགས་བྱེད། ང་ཚོ་ཡི་དམ་རྡོ་རྗེ་འཇིགས་བྱེད་ཡོད། ལགས་སོ་ལགས་སོ། དེ་གི་ཕྱག་མཚན་ནང་གི་གཏུན་ཤིང་ཡིན་ཟེར། གཏུན་ཤིང་ཡིན་ལ་ནི་ད་བཀྲ་ཤིས་ལོ་ལེགས་ཡོང་པ། ཆར་ཆུ་དུས་སུ་འབབ་པ། ཨོ་དེ་འདྲ་ཡིན། དེ་འདྲ་ཡིན། ད་ཅི་ཁོང་ནི་གཏུན་ཤིང་རེ་རེ་དེ་ལ་ཁོང་གི་སྨོན་ལམ་མང་པོ་དེ་འདྲ་བརྒྱབ་ཡོད་ཟེར། ལགས་སོ་ལགས་སོ། འཁྲུངས་ཤིང་ཟེར། འཁྲུངས་ཤིང་ག་ཚད་ཡིན་ན་འདི་ན། ད་ནི་འཁྲུངས་ཤིང་བདུན་ཡོད་ལ། འཁྲུངས་ཤིང་བདུན་ཡིན། ད་རྒྱལ་བ་སྐལ་བཟང་དང་པོ་བྱས། ཡ་སྐལ་བཟང་རྒྱ་མཚོ་འཁྲུངས་ཤིང་གཅིག་འཁྲུངས་ཤིང་གཅིག་བྱས། ལགས་སོ། ད་གཉིས་པ་དེ་ལ་ཁ་ཁ་རྗེ་བཙུན་དམ་པ་འཁྲུངས་ར། ཁ་ཁ་རྗེ་བཙུན་དམ་པ་ཁོང་སྲས་མོ་ལ་འཁྲུངས་ར། ལགས་སོ་ལགས། དེ་གཏུན་ཤིང་གཉིས་པ་ཁ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་གསུམ་པ་འཁྲུངས་ར་ལ། ལགས་སོ། ཡེ་ཤེས་བསྟན་པའི་རྒྱལ་མཚན། ད་འཁྲུངས་ཤིང་གསུམ་པ་དེ་ཆབ་མདོ་འཕགས་པ་ལྷ། སྐུ་ཕྲེང་བདུན་པ། སྐུ་ཕྲེང་བདུན་པ། རེད་ལ། འཕགས་པ་ལྷ་སྐུ་ཕྲེང་བཞི་དེ་ལི་ཐང་འཁྲུངས་རེད། ད་དེ་ནི་བཞི་ལི་ཐང་འཁྲུངས། ད་དེ་ནི་གཅིག་དེ་བདུན་པ་དེ་ང་ཚོ་འདི་གཟིམ་ཁང་ནང་འཁྲུངས་རེད། གཟིམ་ཁང་འཁྲུངས་ཟིན་ད་དེ་སྐུ་ཕྲེང་བདུན་པ་དེ་འཇིགས་མེད་བསྟན་པའི་ཡེ་ཤེས་ལ་ཅིག་ད་ནི་འཁྲུངས་རེད། སྐུ་ཕྲེང་བདུན་པ་དེ་རེད་ལ། ཡ་ཡ། ད་དེ་ད་ཞི་བ་ལྷ་འཁྲུངས་རེད། ཞི་བ་ལྷ། ཞི་བ་ལྷ་ཡེ་ཤེས་བསྟན་གཉིས་དེ་ཞི་འཕགས་གཉིས་དེ་འཁྲུངས་རེད་ལ། རེད། དེ་ནས་བྲག་གཡབ་སྐྱབས་མགོན་ནས་བྲག་གཡབ་སྐྱབས་མགོན་བློ་ལྡན་ཤེས་རབ། དེ་སྤྲུལ་སྐུ། བློ་ལྡན་ཤེས་རབ་འཁྲུངས་ས་རེད། རེད། ལྔ་པ་དེ་རེད་ལ། ཡ་ཡ་ཡ། ད་སྤྲུལ་སྐུ་སྐལ་ལྡན་རྒྱ་མཚོ། ཧ་སྐལ་ལྡན་རྒྱ་མཚོ་གི་སྐུ་ཆེན་ཡིན་ཟེར། ད་དེ་ད་ལྟ་ཨ་མདོ་གི་ས་ཆ་ཡིན། ཨ་མདོ་གི་སྐལ་ལྡན་རྒྱ་མཚོ། ཨོ་དེ་གི་སྐུ་ཆེན་ཡིན། ད་དེ་ང་ཚོ་ལི་ཐང་དགོན་པ་ནང་དགོན་ཆེན་ནང་ལ་དེ་རེད། མཁན་རབས་26་པ་ཕེབས་རེད། ཡ། ཁོང་དེ་ད་ནི་རྡོ་རིང་རིན་པོ་ཆེ། རྡོ་རིང་རིན་པོ་ཆེ། རྡོ་རིང་པཎྜི་ཏ། རེད། རྡོ་རིང་རིན་པོ་ཆེ་དེ་སྐུ་ཆེན་ཡིན་ཟེར། ཡ། ད་ང་ཚོ་ལི་ཐང་གི་དགོན་ཆེན་གི་མཁན་རབས་32་པ་རེད་ལ། ཨོ་དེ་འདྲ་བོད་ད་བླ་ཆེན་བདུན་དེ་འདྲ་ཆེན་པོ་ཆེ་ད་ནང་ཆེ། ད་དེ་ཡིན་ང་ཚོ་བོད་ཀྱི་གཏམ་དཔེ་ཅིག་ང་ཚོ་དགའ་ལྡན་དེ་ཚོ་ལ་ས་ཆ་རྡོ་ཆ་ཟེར་ལ་རེད་གོ། རེད་ལ། འབའ་ལི་ཐང་སྐུ་མེད་ས་ཆ་རེད་ཟེར་མི་རེད། སྐྱབས་མགོན་འཁྲུངས་ས་རེད་ཟེར་གྱི་དེ། རེད་ལ། དེ་ངོ་མ་ཡིན་ས་རེད། རེད་ངོ་རེད་ལ། ལགས་སོ་ལགས་སོ་ལགས་སོ་ཀྱེ། ལགས་སོ། ད་ནང་དང་ཡ་ཡ་ནང་ཕེབས་ལ། ལགས་སོ་དགེ་བཀྲ་ཤིས་ལགས། ད་ངེད་གཉིས་འདི་གཟིམ་ཁང་གི་ནང་ར་བ་ནང་ལ་ཡར་སླེབས་ཚར་དུས་ལ་འདིའི་གཟིམ་ཁང་གི་བཀོད་པ་དེ་ཚོ་རྒན་ལགས་ངོ་སྤྲོད་ཅིག་གནང་རོགས་དང་། ལགས་སོ་ལགས། ད་ནི་ཁོང་གི་མཆོད་ཁང་རེད་ལ། ལགས་སོ། འདུ་ཁང་རྒྱལ་བ་མཆོད་ཁང་། མཆོད་ཁང་རེད། ལགས་སོ། ད་ཁོང་འཁྲུངས་རྗེས་ལ་ད་འདི་མཆོད་ཁང་དེ་ག་རེད། ད་འདི་ད་མཆོད་རྟེན་གྱི་བྱ་བ་ཚང་མ་འདི་ནས་རེད། ད་ཁོང་འདི་ཁོང་གི་འཁྲུངས་ཁང་རེད། འཁྲུངས་ས་ས་ཆ་ངོ་མ། སྐུ་འཁྲུངས་ས་ངོ་མ་འདི་ནས་རེད་ལ། འདི་ཐོག་ཚང་རེད། ཇ་ཁང་རེད། ད་འདི་སྐུ་འཁྲུངས་ས་གི་ནི་ཁང་པ་འདི་ལ་ལོ་རྒྱུས་དཔེ་ཡོད་རེད་ལ། ལོ་རྒྱུས་ད་ལོ་460་ལྷག་ཙམ་འགྲོ་ས་རེད། འདི་ཁང་པ་ ལོ་460་ཙམ་ཅིག་ལྷག་འགྲོ་ས་རེད། དུས་རབས་16་པ་གི་དཀྱིལ་ལ། ད་ནི་ཇོ་བོ་རྒྱལ་པོ་བསོད་ནམས་རབ་བརྟན། དེ་ཁོང་གི་དེ་ཁང་པ་བཞེངས་ཟེར་དེ་ཁང་པ་དེ་རེད་ལ། རེད་རེད་རེད། ད་ང་ཚོས་གི་བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩ་ང་ལ་ཡོད་དང་ཐག་རིང་རྒྱང་ལ་མི་འགྲོ་ལི་ཐང་བསྐོར་ནས་སླེབས་ཡོང་ཟེར་ནས་ད་རྒྱལ་དབང་སྐུ་ཕྲེང་དྲུག་པ་གི་དེ་འདྲའི་གི་སྙན་ངག་ཟེར་དགོས་ན་ཚིག་ཅིག་བྲིས་མྱོང་ཟེར་ཨ་རེད། ལགས་སོ། དེ་དུས་སྐབས་དེ་དུས་ད་འདི་ནང་ལ་འཁྲུངས་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་དེ་ འཁྲུངས་སྟངས་དེ་ག་འདྲ་ཡིན་ནའང་ཅི་འདྲ་བྱས་ནས་ཁོ་རྒྱལ་བ་སྐལ་བཟང་རྒྱ་མཚོ་ཡིན་པ་དེ་ཤེས་སོང་ལེ་ཡིན་ན་གི། དེ་སྐོར་ལ་ངོ་སྤྲོད་ཡིན་ན་གི། ད་དེ་དུས་སྐབས་ལ་ད་ཁོང་གི་དེ་མགུར་གླུ་གི་དེ་ན་རེད། རེད་རེད། ཨོ་དེ་ཤར་ཕྱོགས་ཁྲུང་ཁྲུང་དཀར་མོ་གཤོག་རྩལ་ང་ལ་ཡ། ཐག་རིང་རྒྱང་ལ་ལི་ཐང་སྐོར་ལྷན་འོང་ཟེར། ཨོ་དེ་ལ་བརྟེན་ནས་ད་ལི་ཐང་འདི་ལ་ངོས་འཛིན་བྱེད་ས་གི་ད། དང་པོ་ནས་ཁོ་དང་པོ་ནས་གཏན་འཁེལ་པ་ན་ གཏན་འཁེལ་པ་ན་ཅི་དེ་ལུང་བསྟན་རྒྱུ་རེད་ལ། རེད་རེད་རེད། ད་དེ་ལ་སོགས་པ་དང་དམངས་ཁྲོད་ཀྱི་གཞས་འདི་མང་པོ་ཡོད་རེད་ང་ཚོ། དམངས་ཁྲོད་ཀྱི་གཞས་ད་རུང་ལ་ཡོད་ལ་རེད། ད་ལ་ཁ་ང་ཚོ་ནས་འབའ་ལི་ཐང་ལ་འདི་མང་པོ་ཡོད་རེད་ལ། ཨ་ཁུ་སྟག་ཁྲ་ཅན་མ་སྟག་ཁྲ་ང་ལ་ཡ། ཐག་རིང་རྒྱང་ལ་མི་འགྲོ་ལི་ཐང་སྐོར་ནས་ལྷན་འོང་ལ། ད་ནི་ལུང་བསྟན་མང་པོ་འདི་ཡོད་ལ། དམངས་ཁྲོད་ལའང་དེ་འདྲ་པོ་ཅིག་ཡོད། དེ་འདྲ་གཞས་ཡོད་ལ། དེ་རེད་དེ་རེད་དེ་རེད། དེ་འཁྲུངས་ས་ངོ་མ་དེ་འདི་ནང་ལ་རེད། འདི་ནང་ལ། འདི་ནང་ལ་རེད་ལ། སྐབས་དེ་དུས་ད་ང་ཚོ་གི་ཡབ་དང་ཡུམ་གཉིས་དེ་སུ་འདྲ་པོ་ཅིག་ལ། ཁོ་ཚོ་སྤུ་གུ་ག་ཚོད་ལ་འཁྲུངས་པ་ཡིན་ན་དེ། ད་དེ་ཁ་ཐུག་ལ་ཁོང་ལ་མིང་སྲིང་གསུམ་ཡོད་ལ་ད། ཡ་ཁོ་ལ་སྐལ་བཟང་རྒྱ་མཚོ་ལ། མིང་སྲིང་གསུམ་ཡོད་ལ་ད། རྒྱལ་བ་སྐལ་བཟང་རྒྱ་མཚོ་ད་ད་ཧ་ནི་གཉིས་པ་དེ་ཡིན་ཟེར། དེ་འཁྲུངས་ཁ་ཐུག་ལ་ད་ཁོང་ཚོ་ཨ་མ་སྡེ་བ་ཨ་ཞེ་ཚང་གི་གཡོག་མོ། པ་ཕ་དེ་ད་སྡེ་བ་ཨ་ཞེ་ཚང་གི་ད་རྟ་རྫི་དེ་འདྲ་ཡིན་ཟེར། རྟ་རྫི་རྫི་གི་ཡིན། རྟ་རྫི་རྫི་གི་ཡིན། རྫི་གི་ཅིག་དང་གཡོག་མོ་ཅིག་ལ་བུ་ལ་ད་རྒྱལ་བ་སྐལ་བཟང་རྒྱ་མཚོ་འཁྲུངས་རེད། དེ་འདྲ་རེད་ལ། ཡིན་ན་རྒྱལ་བ་སྐལ་བཟང་རྒྱ་མཚོ་ཕ་ཡུལ་དུ་ཡིན་རུས་ཀྱི་ཐོག་ནས་བཤད་འགྲོ་ན་ད་ང་ཚང་གི་འབྲོང་རིགས། འབྲོང་སྟོན་པ་རྒྱ་ཡིན་འཇོག་ནས་ཡ། ཡོད་ཡོད། དེ་འདྲ་གི་གདུང་འབྲོང་རིགས། འབྲོང་རིགས་ཡ། ལྷ་ས་མ་ཡོང་། དེ་ཁ་ཐུག་ང་ཚོ་ལི་ཐང་དགོན་པ་ཡོད་ར། དེ་རེད་དེ་རེད། ལི་ཐང་དགོན་པ་གི་མཁན་པོ་དེ་ཚོ་ལྷ་ས་གི་སེ་འབྲས་སམ་ལ་གཏོང་ཡོད་ར། དེ་ཕྱག་མཛོད། ཕྱག་མཛོད་དེ་གྲྭ་པ་ལོ་ཆེ་ད་དེ་གཡོག་མོ་མཉམ་དུ་བསྡད། དེ་བུ་དེ་ད་རྒྱལ་བ་སྐལ་བཟང་རྒྱ་མཚོ་དེ་འདྲ་རེད་ལ། ལགས་སོ་ལགས་སོ། ད་གི་འདི་ནང་གི་ང་ཚོ་གི་ནང་གི་འཁྲུངས་ས་གི་དེ་ཚོ་གི་གནས་ཚུལ་དེ་ཅི་འདྲ་ཡིན་ན། སྐབས་དེ་དུས་ལ་ད་དེ་མ་འཁྲུངས་དེ་ཐོག་མ་ཉིད་ནས་ལ་ད་འདི་རྒྱལ་བ་སྐལ་བཟང་རྒྱ་མཚོ་ཡིན་ས་སོ་སོ་ཞིག་ཕལ་ཆེར་དྲན་ཡོད་ཀྱི་མ་རེད། རེད། ད་དེ་དེ་སྤུ་གུ་ཞིག་ཏུ་མང་ཆེ་ཞིག་ཏུ་འདི་ཡོད་ས་མ་ས་ང་ཚོ་གི་ཟེར་ནས་ག་འདི་དེ་ཚོ་མཁས་བཞག་ན་རེད་འདུག་ག་ལ། རེད་ལ། མ་ས་ཅིག་མོ་ཙེ་ནས་བ་ཤུ་བཏགས་ས་གི་དེ་རིང་འདོན་པ་ན་ཅིག་འདུག་བ། རེད་ལ། དེ་འདི། དེ་འདི་ནང་ལ་བརྒལ་ཏེ་སྐབས་དེ་དུས་གནས་ཚུལ་ཅི་འདྲ་ཞིག་འཁྲུངས་པ་ཡིན། ད་དང་པོ་ནས་ད་ཚང་མ་ད་མང་པོ་ཞིག་ཡོད་ལ། ལགས་སོ། ད་ང་ཚོ་སྐྱབས་མགོན་རོལ་པའི་རྡོ་རྗེ་གི་ཁོང་གི་དེ་རྣམ་ཐར་མཛད་རྣམ་ལ་དེ་འདྲ་གསུངས་འདུག་རོལ་པའི་རྡོ་རྗེ་རྣམ་ཐར་ནང་དེ་འདྲ་ དཔག་བསམ་སྙེ་མ་འདི་འདྲ་བཀོད་འདུག་ལ། ལགས་སོ་གི། ད་འདི་ག་རེ་ཡོད་ལབ་ན་ད་འདི་སྡེ་བ་ཨ་ཞེ་གི་ཁང་པ་དེ་ལ་འཇའ་འོད་ཀྱི་གུར་ཕུབ། གནམ་ལ་ཉི་ཟླ་སྐར་གསུམ་ཤར། ད་སྐལ་བཟང་མེ་ཏོག་གི་ཆར་པ་འབབ་ཟེར། ད་འདི་ཁ་ཐུག་ལ་མེ་ཏོག་སེར་པོ་ཅིག་ཆར་པ་འབབ་འདུག་ད་དེ་མེ་ཏོག་དེ་ལ་མིང་མི་འདུག་ད་རྒྱལ་བ་སྐལ་བཟང་འཁྲུངས་མ་ཐག་ཏུ་ཁོང་གི་ཨ་ཞང་དེ། ད་རྣལ་འབྱོར་པ་དཔེ་མཁས་པ་ཆེན་པོ་ཅིག་རེད་འདུག་ད་ང་ཚོ་བྲག་དཀར་གནས་ལ་ད་ཚང་བཞུགས། ལགས་སོ་གི། ད་གི་ཁོ་རང་གི་ཚ་བོ་དེ་ལ་ད་རྒྱལ་བ་སྐལ་བཟང་རྒྱ་མཚོ། རྒྱལ་བ་ཨ་ཡིན་ཧ་གོ་མ་རོ། རེད་རེད་རེད། སྐལ་བཟང་རྒྱ་མཚོ་བཏགས་ཤོག་ཟེར། སྐལ་བཟང་རྒྱ་མཚོ་མིང་། མིང་ལ་སྐལ་བཟང་རྒྱ་མཚོ་བཏགས་ཤོག་ལ། ད་མཚན་བཏགས་མཁན་དེ་ཨ་རྒས་བཀྲ་ཤིས་ལ། ཁོང་གི་ཨ་ཞང་དེ་རེད། ད་ཨ་ཞང་དེ་གི་ད་བུ་དེ་དཔེ་ཅི་ཅི་བཏང་པ་དེ་འདྲ་གི་སྤྲུལ་པ་ཡིན་ས་རེད། ལགས་སོ་གི། ད་དེ་འདྲ་བཏགས་དེ་ཚང་མ་མོ་ད་དེ་ལ་སེང་གེ་དབང་པོ་རེད་ལ། དཔྱིད་ཀ་དེ་ལ་འོ་མ་འབབ་རེད། དེ་ནང་གི་ད་ཐབ་ཆེ་སྣོད་ཆས་ནང་ཆུ་ཚང་མ་འོ་མ་ལ་འགྱུར་རེད། དེ་ནི་ལོས་ད། ད་དེ་མེ་ཏོག་དེ་ལ་མིང་ཡོད་མ་ར། དེ་རེད་དེ་རེད། ད་མེ་ཏོག་དེ་ལ་སྐལ་བཟང་མེ་ཏོག་བཏགས་ཤོག་གསུངས་ལ། ད་ང་ཚོ་ནང་ལ་སྐལ་བཟང་མདོ་སྡེ་སྐལ་བཟང་ཡོད། ཡོད་ཡོད་ཡོད། དེ་འདྲའི་ཅིག་ཀློག་ཐུབ་ན་ད་བུ་དེ་ལ་ད་བར་ཆད་ཡོང་ས་མ་རེད། མ་རེད། ད་རྗེས་ལ་བུ་དེ་དཔེ་མི་འདྲ་བ་ད་སངས་རྒྱས་བསྟན་པ་དང་སེམས་ཅན་ལ་ཕན་ཐོགས་མཁན་ཅིག་སྐྱེ་ས་རེད་ལ་དེ་འདྲ་གསུངས་ལ། ཡ་ཡ་ཡ་ཡ། ལགས་སོ། ལགས་སོ། ལགས་སོ་ལགས་སོ། ད་དེ་འདི་གི་འཁྲུངས་ས་གི་འདི་ས་ཆར་བཤད་ན་ད་དེ་རིང་སང་ཉིན་ང་ཚོ་ལི་ཐང་རྫོང་ལ་བཤད་ན་འདྲ། སི་ཁྲོན་ཞིང་ཆེན་ལ་བཤད་ན་ད་རྒྱལ་ཁབ་ལ་བཤད་ན་ད་ང་ཚོ་རིག་གནས་རྩ་ཆེ་ཞིག་ཆགས་འོང་འདུག་ཨ་ག་ལ། རེད་ལ། དེ་ད་འདི་འདྲི་གི་ལོ་ངོ་400་ཁ་ལ་ཞིག་འདི་འདྲི་གི་འདི་སྲུང་སྐྱོབ་ཡག་པོ་ཞིག་ཐུབ་ཞིག་དེ་ག་རེ་ཡིན་ནམ། དེ་བར་དུ་ན་ད་དེ་རིང་སང་ང་ཚོ་ཡང་བོད་གི་ས་ཆ་མང་པོ་ས་ལ་ལ་ལ་ཡང་ལོ་མང་པོ་ཅིག་དེ་ཡང་ལ་ལ་ནི་མ་ཤི་འགྲོ་རྒྱུ་རེད། རང་བྱུང་གི་གནོད་པ་འོང་རྒྱུ་ད་འདྲ་མི་འདྲ་དོན་རྐྱེན་འོང་རྒྱུ་ན་དེ་རང་འོང་ལ་རག་གི། རེད་ལ། དེ་གི་གཟིམ་ཆུང་འདི་འདྲ་པོ་ཞིག་ནི་ད་ད་ལྟའི་བར་ལ་འདི་འདྲ་ཡག་པོ་ཞིག་གནས་ཐུབ་ཡ་དེ་ག་འདྲ་ཞིག་བྱུང་བ་ཡིན། ད་ནི་བཀའ་དྲིན་ཆེ་བ་དེ་ག་རེ་ལབ་ན་ད་ང་ཚོ་དམག་ནང་ལ་ད་18军་ལ་ཕྱིན་འདུག་རེད་རེད། དམག་སྡེ་18པ། 18པ་ལ་ཕྱིན་འདུག་དམག་སྡེ་18། ད་སྔ་མ་ང་ཚོ་བོད་ནས་དང་པོ་བཅིངས་འགྲོལ་བཏང་སོང་ང་ཚོ་ནང་ལ་ཡིན་གྲངས་ཆེ། ནང་ལ། འདི་ནང་འདི་ལ་ད། ད་འདི་ཧོང་དུ་ཚོ་ན་དམག་སྡེ། དམག་གི་དཔོན་པོ་དང་ཐོག་ཁ་སྡེ། ཨོ་དེ་ནས་རྗེས་ལ་ད་ཁོའི་རིག་གནས་གསར་བརྗེ་ཁ་ཐུག་ལ་ཁོང་གི་ཡིག་ཆ་ཅིག་གང་འདུག་དེ་ཡིག་ཆ་དེ་ལ་ནི་ང་ཚོ་འདི་གཟིམ་ཆུང་དུ་ཁོང་འདི་ཟླ་དྲུག་ཁ་ལ་ཅིག་བསྡད་འདུག་དམག་དཔོན་ད་ཟླ་དྲུག་ཁ་ལ་ཅིག་བསྡད་འདུག་ཟླ་དྲུག་ཁ་ལ་ཅིག་དེ་བསྡད་ཁ་ཐུག་རྗེས་ལ་ད་ནི་ཁང་པ་དེ་ལ་ད་གཟིམ་ཆུང་དེ་ལ་དེ་ཡོད་ཟེར། ད་ཞལ་བཞེས་ཡོད་ཟེར། དེ་ཚོ་དེ་རྗེས་ལ་རིག་གནས་གསར་བརྗེ་ལ་སུ་གང་གི་ཀློག་མི་ཆོག་ལ་དེ་ནས་ཡིག་ཆ་ཡོད་ར་ལ་དེ་ལི་ཐང་རྫོང་ན། རྫོང་གི་དེ་རྗེས་ལ་རྫོང་གི་ཕར་གསོ་སྐྱོང་བྱེད། རྫོང་གི་དང་པོ་སྲིད་གཞུང་གི་དང་པོ་གཞུང་ལས་ཁང་བྱེད། དེ་རྗེས་ལ་སྨན་ཁང་། ཨོ་དེ་ནང་ལ་སྨན་ཁང་བྱས། སྨན་ཁང་བྱས་ལ། རྗེས་ལ་སྨན་ཁང་བྱས་ལ་ད། སྨན་ཁང་རེད། དེ་རྗེས་ལ་ད་ང་ཚོ་ཆུ་གི་སྲིད་གཞུང་། སྲིད་གཞུང་ནི་ཟེར། འདི་ནང་ལ་སྲིད་གཞུང་ལ་ཆུ་སྲིད་གཞུང་རེད། ད་དེ་རྗེས་ལ་83་ལོ་ལ་ད་ང་ཚོ་དྲུང་པ་ ཚད་མ་གྲུབ་པ་ལ་ཟེར་དེར། ད་གི་སྤྱི་ཁང་། ད་ང་ཚོ་སྤྱི་གི་ཅ་ལག་ག་ས། རེད་རེད་རེད། ཨོ་དེ་འདྲས། ཡ། དེ་84་ལོ་ལ་ད་ང་ཚོ་ཚུར་སྤྲད་རེད། འདི་ཚུར་རེད། ད་འདི་ཚོ་དགེ་ཚོ་ལ་དགེ་ན་གྱི་ཕར་སྤྲད་པ་རེད། འདི་ཕྱི་དོན་ལི་ཐང་དགོན་པ་གི་བདག་པོ་སྤྲད་དགོས་རེད། དགོན་པ་གི་དགོན་ལག་ལ་ད་ནི་ང་ཚོ་དུད་ཚང་གི་རེད། ཡིན་གྱི་ད་ང་ཚོ་འདི་གཟན་རྒྱུ་དེ་ད་ག་རེ་ལ་ལི་ཐང་དགོན་པའི་གི་དགོན་ད་ད་ཅི་རེད་རོ། མི་ཚན་ཆེ། ང་གྲོང་པ་མི་ཚན་ལ་མི་ཚན། གྲོང་མི་ཚན་ལ་ད་མི་ཚན་དེ་ཐབ་ཁུང་དེ་ལ་ད་འོ་ལ་ཡ་འབྲོག་པ་གི་མི་ཚན་གཉིས་ཡོད་རེད། དེ་རེད་རེད། དེ་ང་ཚོ་འོ་ལ་ཟེར་དེ་ད་ང་ཚོ་དགོན་པའི་གི་མི་ཚན་གཅིག་ལ་གཅིག་གི་ཐབ་ཁུང་རེད་ལ། ཡ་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 ཡ། ད་དེ་འདྲ་རེད། དེ་པ་ལ་མ་ ད་ལྟ་བཀའ་དྲིན་ཆེ་བ་དེ་ད་དེ་རེད། ཧྲི་པ་ཅུན་གི་ཡིན། ལི་ཡིན་ཀྲང་ཟེར། ལི་ཡིན་ཀྲང་ཟེར། ད་དེ་བཀའ་དྲིན་ཆེན་པོ་རེད། དེ་རེད། ད་ཁོང་གི་བདག་པོ་ཡག་པོ་བྱས་ནས་ད་དེ་འདྲ་གི་སྤྱན་ངའི་གྲོགས་དེ་འདྲ་ཡག་པོ་ཆགས་རེད། དེ་རེད་དེ་རེད་དེ་རེད། ལགས་སོ། ད་སྤྱིར་བཏང་ང་ཚོ་གི་དེ་བོད་གི་ས་ཆ་ས་ཆ་སོ་སོ་ས་ལ་ད་སྐྱེས་བུ་དམ་པ་མང་པོ་ཞིག་འཁྲུངས་མྱོང་ས་ཡོད་འདུག་གོ། ཡིན་ན་ཡོད་དེ་འདྲ་གནས་འདི་འདྲ་གཅིག་ལ་དེ་འདྲ་སྐྱེས་བུ་དམ་པ་མང་པོ་འཁྲུངས་མྱོང་ས་དེ་ད་ངས་སྔོན་ཆད་ཡིན་ན་དེ་འདྲ་གོ་མ་མྱོང་ག། ད་དུད་ཚང་གཅིག་ཟེར་དགོས་ལ་རེད་གོ། རེད་ལ། ད་ང་རྒྱ་གཟིམ་ཆུང་གཅིག་གི་ནང་ལ་ད་སྐྱེས་བུ་དམ་པ་13་འདྲ་གི་འགྲོ། དེ་ནང་ལ་ད་བོད་ཡོངས་ཁྱབ་ལ་ད་ང་རྒྱ་སྐད་གྲགས་ཆེན་པོ་དེ་ཕལ་ཆེར་གདན་ས་ཅིག་འཁྲུངས་མྱོང་གི་དེ། དེ་ནི་ས་ཆ་འདི་ལ་འདི་འདྲའི་གི་འཁྲུངས་ཐུབ་ཡ་དེ་གི་རྒྱུ་མཚན་ན་རྐྱེན་འདྲ་ཅི་ཡོད་རྒྱུ་རེད། ལགས་སོ་ལགས་སོ། ད་འདི་ག་རེ་ཡོད་ལ་ནི་ག་ལི་ཐང་ཚད་མ་གྲོང་། ལི་ཐང་ཚད་མ་གྲོང་ཟེར། འདི་ལ་ས་ཆ་གྲོང་པ་འདི་ལ་ནི་དེ་ལ་ཚད་མ། ཚད་མ་གྲོང་ཟེར། ཚད་མ་གྲོང་ཟེར། ད་ལྟ་ལ་ཁོ་བཤད་སྲོལ་ག་འདྲ་ཡོད་ལ་བཤད་སྲོལ་གཉིས་ནི་ཡོད་རེད། ཚད་མ་གྲོང་ཟེར། ལགས་སོ། བཤད་སྲོལ་དང་པོ་དེ་ག་རེ་ལབ་ན་ཚད་མ་གྲོང་དེ་ང་ཚོ་དེ་དཔེ་ས་ཆ་ཁོར་ཡུག་དེ་ཚོ་ག་རེ་ཡིན་ལབ་ན། རྡོ་རྗེ་རྣལ་འབྱོར་མ་གི་གནས་ཡིན། རྣལ་འབྱོར་མ་གི་གནས་ཡིན་ཟེར། ཨ་ནི་ཚད་མ་གྲོང་གནས་ཡིན་ཟེར། ཚད་མ་ཟེར་གྱི་རྣལ་འབྱོར་མ་གི་ཚད་མ་གི་ཐོག་ལ་ཆགས་ཡོད་ཟེར། རྣལ་འབྱོར་མ་གི་ཚད་མ་གི་ཐོག་ལ་ཆགས་ ཚད་མ་ཐོག་ལ་ཆགས་ཡོད་ཟེར། ད་ནི་བླ་མ་སྐྱེས་ཆེན་དམ་པ་མང་པོ་འཁྲུངས་ཤིང་ད་ཚད་མ་དེ་ཡིན་ཟེར། ད་རྗེ་བཙུན་ཁ་ཁ་གི་ཆེ་ཐོག་ལ་ད་ཡིན་ཞེས་བྲིས་ཤིང་དེ་ལ་ཚད་མ་ཟེར་དེ་ཚད་ཐོག་ཡོད་ཨ། བུ་གཉིས་སྐྱེས་དེ་བུ་མོ་གཉིས་སྐྱེས་དེ་ཚད་མ་ཡོད། ཚད་མ་ཡོད། དེ་ཡི་ཚད་མ་ཡོད་དེ། དེ་ནི་ཡིན་ལ་དེ་ཁ་ཐུག་དེ་ལ་ཚད་མ་མོ་སྐྱེས་ཟེར་ར། དེ་རྗེས་ལ་དེ་འདྲའི་ཞེས་བྲིས་ཤིང་འདུག། དེ་རེད། ད་ཡིན་ན་ཁོང་གི་སྐྱབས་མཆོག་རིག་པའི་རྡོ་རྗེ་གི་ནི་ད་འུ་ཚོ་ཁོང་གི་རྣམ་ཐར་ནང་ལ་དེ་འདྲ་གསུངས་འདུག། མཁའ་སྤྱོད་མ་གི་གནས་ཡིན་གྱི། དེ་རེད་དེ་རེད། མཁའ་སྤྱོད་མ་གི་གནས་མཆོག་ཏུ་གྱུར་པ་ཡིན་གྱི། ད་བླ་མ་སྐྱེས་ཆེན་དམ་པ་མང་པོ་ཕེབས་ཀྱི་དེ་རྒྱུ་མཚན་དགོས་པ་དེ་ཡིན་གྱི། དེ་རེད་དེ་རེད། ད་ག་རེ་ལ་ད་འདི་ས་དེ་ལ་ས་གཅིག་གི་ཐོག་ནས་ལྟ་ན་ང་ཚོ་ལི་ཐང་ཚད་མ་གྲོང་ལ་དཔེ་མ་སྲིད་པ་ཡག་པོ་ཡིན་གྱི། ཆུ་ལ་ད་ང་ཚོ་གཡས་གཡོན་གཉིས་དེ་ལ་ཆུ་གཉིས་ཡོད་ལ། ཆུ་གཅིག་དེ་ནི་ད་གཡས་པ་དེ་ལ་ནི་རེད། ཨོ་རྒྱན་པདྨའི་སྒྲུབ་ཆུ། སྒྲུབ་ཆུ་ཡོད། དེ་ཡོད་རེད། ཡང་ལ་དེ་ལ་ད་ག་ཡོད་ལ་ནི་དེ་ཡོད་རེད། ཚེ་དཔག་མེད་ཀྱི་ཚེ་ཆུ། ཆུ་གཉིས་ཀྱི་བར་ལ་ཆགས་ཡོད་རེད། གྲོང་པ་ཆགས་ས་དེ་དེ་འདྲ་ཞིག་ལ། ད་ང་ཚོ་གི་ནུབ་ཕྱོགས་ཀྱི་རི་དེ་ལ་ག་རེ་ཡོད་ལ་ནི། ཨ་བོ་ལས་ཆེན་འབའ་ར་ཟེར། འབའ་ར་ཟེར་ང་ཚོ་གི་རྒྱབ་རི། ད་རྒྱལ་བ་བསམ་འགྲུབ་རྒྱལ་མཚན་གི་དང་པོ་ང་ཚོ་གི་ལི་ཐང་དགོན་ཆེན་རྒྱའི་ཁ་ཐུག་ལ། ལི་ཐང་དགོན་ཆེན་ད་ག་ལ་རྒྱབ་ཨ་ནི་ཁ་ཐུག་ལ་ཐད་ཀ་དེར་ལ། བསོད་ནམས་རྒྱ་མཚོ་ད་ག་ལ་ལ་ལ། དེ་རྒྱབ་རི་ད་འུ་ཚོ་རྨ་ཆེན་འབའ་ར་ཡིན་ཟེར། ད་འདི་ལ་སོ་རི་ལ་བྱོས། སོ་རི་གནམ་ལྕགས་ཕྲ་མོ་ཟེར། ད་འདི་འདི་ད་རི་གཉིས་བར་ལ་འདིར་ཆགས་པ་ལ། དེ་རེད་དེ་རེད། དེ་གཉིས་འདི་དང་མ་གཟིགས་པ་ཅིག་མཆོག་ཏུ་གྱུར་པ་ཅིག་ཡིན་ལ། ད་དེའི་གཞི་བདག་དང་མི་འགྲིག་པ་ཅིག་དེ་ས་དང་དེ་འདྲ་ཅིག་ཡིན་ལ། དེ་རེད་དེ་རེད་དེ་རེད། བསམ་བློ་ཆེན་པོ་ཅིག་ཡིན་གྱི་ད་དེ་འདྲ་རེད་ན་བླ་མ་སྐྱེས་ཆེན་དང་། ད་དེ་ལ་ལྷག་པ་ང་ཚོ་གནས་ལ་བླ་མ་13་འཁྲུངས་ར། དེ་ང་ཚོ་ཉེ་འཁོར་དེ་ལ་བླ་མ་མང་པོ་འཁྲུངས་ལ། འདི་ན་བླ་མ་13་འཁྲུངས་མ་ཟད་ད་རུང་ཉེ་འཁོར་ལ་བླ་མ་མང་པོ་འཁྲུངས་ཡོད་རེད། རེད། ཀུན་མཁྱེན་འཇམ་དབྱངས་བཞད་པ་ལྔ་པ། ཀུན་མཁྱེན་ལྔ་པ་ཆེན་པོ་ང་ཚོ་འདི་ཁྱིམ་མཚེས་རེད་ལ། དེ་འཁྲུངས་ར། ཁྱིམ་མཚེས་ས་ལ། ཁྱིམ་མཚེས་ཨ་བོ་ཨ་ལོ་དེ་བཅས་ཟེར། འཁྲུངས་ས་དེ་རེད་ལ། དེ་ཁ་ཁ་ནི་སྨར་ཁམས་སྤྲུལ་སྐུ་སྨར་ཁམས་བླ་མ་ལ་བྱས་ར། སྨར་ཁམས་རེད། དེ་སྔོན་ལ་ང་ཚོ་དང་བླ་མ་ནི་ལི་ཐང་གི་བླ་མ་ཁ་ཤས་འཁྲུངས་རེད། ད་ང་ཚོ་འདི་ཚོ་ལ་ད་ལ་དེ་སོ་ལོ་གི་བླ་མ་གཅིག་འཁྲུངས་རེད། འབྲོག་པ་གི་བླ་མ་གཅིག་འཁྲུངས་རེད། དེ་འདྲ་ད་དེ་ཆུ་ཚོད་གཉིས་པ་གི་བླ་མ་མཁས་པ་རེད་ལ། དེ་རེད་དེ་རེད། ལགས་སོ། ད་དེ་སེ་མི་རུ་ཞང་གི་འཁྲུངས་ས་རེད་ཟེར་གྱི་དུས་དེ་འདྲ་ཚེ་དེ་ར་གྱི་ཡོད་ས་རེད་ཨ། རེད་ལ། ད་ནི་ཆི་བླ་མ་སྐྱེས་ཆེན་དམ་པ་ས་དགེ་རྙིང་གསུམ་གི་བླ་མ་དེ་འདྲ་13་འཁྲུངས་རེད་ལ། ལགས་སོ། གྲུབ་མཐའ་གཅིག་དགེ་ལུགས་པ་གཅིག་མ་ཡིན་ས། གཅིག་མ་ཡིན་པ་རེད་ལ། རིས་མེད་རེད་ལ། གྲུབ་མཐའ་རིས་མེད་ཀྱི་བླ་མ་13་འཁྲུངས་རེད། ས་དགེ་རྙིང་གསུམ། ལགས་སོ། ད་ནི་ཐོག་ལ་ཡ་ད་ཁོང་གི་སྐལ་བཟང་ང་འདྲ་མ། ཁོང་གི་ཕྱག་བཟོ་ང་འདྲ་མ། རྒྱལ་བ་སྐལ་བཟང་རྒྱ་མཚོ་ཁོ་རང་གི་ཕྱག་བཟོ། ཕྱག་བཟོ་ང་འདྲ་མ་ཡོད་ལ། ང་འདྲ་མ་ད་ཅི་ཁོང་གི་གསུང་འབུམ། ད་ནི་སྐྱབས་མཆོག་རིག་པའི་རྡོ་རྗེ་གི་ཕྱག་བྲིས་ཐང་ཀ། ད་ཅི་ཀ་ལ་བ་མ་འབའ་ས་ཚང་མ་དེ་འདི་ནང་ལ་རེད་ལ། ད་ཁྱེད་ནང་ལ་ཕེབས། ལགས་སོ། ལགས་སོ། ཨོ་ཐང་ཀ་དང་སྐུ་ཚོ་འདི་ན་ཡོད་ས་རེད། རེད་ལ་ནི་ཆོག། ཕྱག་བཟོ་ང་འདྲ་མ་ཟིག་ནི་ཡིན་ས་རེད། རེད་ལ་ནི་རེད། རྒྱལ་བ་སྐལ་བཟང་རྒྱ་མཚོ་ཁོང་གི་སྐལ་བཟང་ང་འདྲ་མ་ལ་དེ་སོང་རེད། སྐལ་བཟང་ང་འདྲ་མ། དེ་སོང་ལ། ད་དེ་ཡིན་ས་ས་ཆ་དེ་ལི་ཐང་མ་རེད་ལ། རྟའུ་མགར་ཐར་དགོན་པ་ནི། མགར་ཐར་དགོན་པ་ནི་འདི་བཞེངས་ས། རེད་ལ། ཡང་། ཁོང་རྟའུ་མགར་ཐར་ལ་མགར་ཐར་དགོན་པའི་སྟོན་པའི་ཕྱག་རྒྱའི་ཁ་ཐུག་ལ་ཁོང་དགུང་ལོ་19་རེད། དེ་ཁ་ཐུག་ལ་ད་ཁོང་མགར་ཐར་ལ་སྐུ་མཚམས་ལོ་1་དང་ཟླ་བ་8་གི། མཚམས་དེ་ཁ་མཚམས་འཇུ་བྱེད་ཀྱི་བསྙེན་མཚམས་བཞུགས་ལ་ད། དེ་གི་ཁ་ཐུག་ལ་ད་ཁོང་གི་སྐུ་འདྲ་ང་འདྲ་མ་དེ་ཇི་བཞིན་ཐང་ག་ཁོང་ང་འདྲ་མ་གཅིག་བྲིས་པ་རེད། ཐང་ག་གཅིག་བྲིས། སྐུ་འདྲ་གཅིག་ང་འདྲ་ཨོ་དེ་ཡོད་ལ། ད་ང་འདྲ་མ་ལི་ཐང་གྲོང་ཁ་ཐུག་ལ་རབ་གནས་གཅིག་གི་ཁ་ཐུག་ལ་ད། དབུ་གི་ཐོག་ལ་ཀ་རང་བཞིན། དེ་འདྲ་ཡོད་ལ་ད། དབུ་གི་ཐོག་ལ་ཀ་རང་བཞིན་ཡོད། ཀ་རང་བཞིན་ཡོད་ལ། ཡ་ཡ་ཡ། ད་དཔེ་རྟེན་འབྲེལ་ཡོད་རེད་གསུངས་འདུག་ཁོང་དེ་ཁ་ཐུག་ལ། ད་དགུང་ལོ་21་གི་ཐོག་ལ་ཁོང་གཞུང་པོ་ཏི་ལྔ་དེ་སངས་རྒྱས་ཀྱི་བཀའ་ཚང་མ་ཐུགས་སུ་ཆུད་པ་ཡིན། དེ་འདྲ་གི་རྟགས་དང་མཚན་མ་ཡིན་ལ། ཡིན། ད་སངས་རྒྱས་བསྟན་པ་ལ་མང་། ཁོ་རང་གི་རི་མོ་བྲིས་ཀྱི་འདུག་འདྲ་སྐུ་བཞེངས་ཀྱི་ཐད་ནས་བཟོ་རིག་པ་ལ་མཁས་པ་ཡོད་ས་ལ། ཡིན་ས་ལ། ད་དཔེ་མཁས་པ་རེད། ལགས་སོ། ད་ཁོང་སྐུ་ཚེ་དེ་ལ་ད་སྐུ་འདྲ་འདི་ཚོ་གཉིས་ཡོད་ལ་འདུག་གཅིག་ཏུ་པོ་ཏ་རྩེ་ལ་ཡོད་ལ་དགུང་ལོ་37་གི་ང་འདྲ་མ་གཅིག་ཏུ་ད་དགུང་ལོ་21་གི་ཐོག་ལ་ང་འདྲ་མ་ད་གཉིས་ཡོད། གཉིས་ཡོད་རེད་ཟེར། ད་1984་ལོ་ད་པཎ་ཆེན་རིན་པོ་ཆེ་ལི་ཐང་ཕེབས་ར། དེ་ཁ་ཐུག་ད་སྐུ་ཚེ་དྲང་། ད་པཎ་ཆེན་རིན་པོ་ཆེ་ང་ཚོའི་བླ་མ་སྐྱེས་ཆེན་དམ་པ་ཚང་མ་རབ་གནས་བྱས། དེ་གནས་ཚུལ་དེ་འདྲ་ཞིག་ཐུག་རེད། རེད་ལ། དེ་མ་ཟད་ད་ཁོང་གི་སྐུ་ཚེ་དེ་ལ་གསུང་འབུམ་པོ་ཏི་8། ཁོང་གིས་བརྩམས་ཡོད་ལ། པོ་ཏི་8། ད་ཁོང་གི་བྲིས་ཟེར་པོ་ཏི་8་ཡོད་ལ། ད་དེ་པོ་ཏི་གི་ནང་དོན་ད་མདོ་སྔགས་གཉིས་ཀྱི། ད་སྔགས་ཀྱི་སྐོར་ལ་དཔེ་གཏིང་ཟབ་པོ། ད་མང་ཆེ་བ་ད་སྔགས་ཀྱི་སྐོར་ལ་དེ་འདྲ་ཡོད་རེད། གསུང་འབུམ་ནང་དོན་མང་ཆེ་ཞིག་ད་སྔགས་ཀྱི་སྐོར་ལ་རེད་ལ། བསྐྱེད་རྫོགས་དེ་ཚོ་དཔེ་གསང་བདེ་འཇིགས་གསུམ་གྱི་བསྐྱེད་རྫོགས་དེ་འདྲ་མང་པོ་ཡོད་ལ། ལགས་སོ། ཨོ་ཀེ། འདི་ཚོ་ངོ་ད་ལྟ་དཔེ་སྐྲུན་ན་བཟོ་ཚར་ལ་ཞིག་དཔེ་སྐྲུན་ད་བཟོ་ལ་ལྷ་ས་གི་སེ་ར་གི་དཔེ་སྐྲུན་ཁང་གི་དེ་ཡོད་ལ། ད་རྒྱ་དེའི་ཐོག་ནས་ཡོད། ད་བོད་དེའི་ཐོག་ནས་ད་འུ་ཚོ་པོ་ཏ་རྩེ་ནས་ཡོད་རེད་མ་གཏོགས་ད་འུ་ཚོ་ང་ཚོ་ནས་དགོན་པ་ཁ་ཤས་ནས་མི་འདུག་དེ་རེད་དེ་རེད། དེ་ང་ལ་མི་དེ་ཆ་ཚང་ཅིག་ཡོད་ལ། དེ་རེད་དེ་རེད། ལགས་སོ། ལགས་སོ་ལགས་སོ་ལགས་སོ། པོ་ཏི་8་ལ་དེ་མང་པོ་རེད་རེད། རེད་ལ། རེད་རེད་རེད། ད་འདི་རྒན་ལགས་སྐད་ཆ་དྲི་ཡ་ཅིག་ལ་ད་རུང་འདི་ང་ཚོ་གི་རྒན་ལགས་ཚང་གི་མང་ཆེ་ཞིག་དེ་གཟིམ་ཆུང་ཚང་ཟེར་དེ་རེད། གཟིམ་ཁང་ཚང་། གཟིམ་ཁང་ཚང་ཟེར་ནས། རེད་ལ། ད་དེ་གཟིམ་ཁང་ཚང་ཟེར་ན་ད་ང་ཚོ་དུས་སྐབས་མིང་འདྲ་ཆགས་འདུག་རྒན་ལགས། རེད་ལ། འདི་ཉེ་འཁོར་ལ་ཅིག་ད་ང་ཚོ་གི་སྨན་ཁང་ཚང་ཟེར་གྱི་ན་དེ་འདྲ་མང་པོ་འདུག་རྒན་ལགས། རེད་ལ། ད་རྒན་ལགས་འཁྲུངས་ས་འདི་ན་ཨ་རེད། རེད་ལ། ང་སྐྱེས་ས་འདི་རེད་ལ། འདི་ན་རེད། ང་སྐྱེས་ས་འདི་ཐོག་ལ་རེད་ལ། ང་འདི་ད། ད་རྒན་ད་ལྟ་འདི་དུ་ཁ་འདི་ནང་ལ་རྒན་ལགས་དུ། ད་ང་ད་པོ་ཏྲ་གི་མ་ག་ཚད་རེད། ད་ང་ཨ་མ། ཨ་མ་ཡོད་ལ། ད་མིང་སྲིང་བཞི་ཡོད་ལ། དེ་འདྲ་ཡོད་ལ། ད་ང་མི་རབས་14་པ། ང་ད་ཨ་མ་དང་མི་རབས་13་པ་རེད་ལ། ང་ཚོ་ད་རྒྱལ་བ་སྐལ་བཟང་རྒྱ་མཚོ་ཚང་གི་ཡབ་གཞིས་ཚང་རེད་ལ། ཡབ་གཞིས་ཚང་། ཡབ་གཞིས་ཚང་ངོ་མ་ང་ཚོ་རེད། གཟིམ་ཁང་ལ་ཅི་ད་ས་རེད། ད་གཟིམ་ཁང་ལ་ཡི་ད་དེ་མིང་ག་རེ་བཏགས་ལ་ན་སྔ་མ་སྡེ་བ་ཨ་ཕྱི་རེད་བ། སྡེ་བ་ཨ་ཕྱི་ཁང་པ་རེད། ད་རྒྱལ་བ་རིན་པོ་ཆེ་འཁྲུངས་ས་ནི་སྡེ་བ་ཨ་ཕྱི་གི་ད་འུ་ཚོ་རྒྱལ་བ་སྐལ་བཟང་ལ་ཕུལ་ལ་ད་དགོན་པ་དེ་ཕུལ་ཏེ་ད་དེ་ཚོ་མིང་དེ་ལ་རྒྱལ་བ་རིན་པོ་ཆེ་གཟིམ་ཆུང་ཡིན་ནི་ཁ་ཐུག་ལ་ད་གཟིམ་ཁང་ལ་བཏགས་ཤིང་རྒྱལ་བ་རིན་པོ་ཆེ་གཟིམ་ཁང་ཡིན་ཟེར། ད་ང་ཚོ་འདི་སྒྲོ་འདོགས་ཀྱི་གཟིམ་ཁང་ཚང་ལ་སྐྱེས་པ་རེད། ད་ང་ཚོ་ལི་ཐང་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་འཁྲུངས་ར། བདུན་པ་དང་10་པ། 10་པ་ཚུལ་ཁྲིམས་རྒྱ་མཚོ། བདུན་པ་དང་10་པ་གཉིས། གཉིས་དེ་ལི་ཐང་འཁྲུངས་རེད། སྒྲོ་འདོགས་རེད། ད་སྒྲོ་འདོགས་དེ་ཚོ་ལ་ཡང་སྟོད་སྨད་ལ་གཟིམ་ཁང་ཚོ་ལ་རེད། གཟིམ་ཁང་ཚོ། རྒྱལ་བ་རིན་པོ་ཆེ་འཁྲུངས་གཉིས་ཡོད་ས་རེད། རེད་ལ། ལགས་སོ། ད་ང་ཚོ་དུ་ཁ་ཅིག་བཤད་ན་དེ་རིང་སང་ཉིན་ཡང་ཁང་པ་གསར་པ་རྒྱག་རྒྱུར་སྤྲོ་མོ་དགའ་གི་འདུག་བ། ལགས་སོ། ཅི་རེད་ཟེར་ན་ང་ཚོ་ད་འདི་ས་ཡག་མོ་རེད། དེ་ནས་འདི་ཚོ་ཁང་པ་འདི་ཚོ་ད་མེད་པ་བཟོ་ནས་དེ་ནས་ཡོང་འདི་གི་ཁང་པ་གསར་པ་ཅིག་རྒྱག་བཞིན་ན་ཡག་པོ་རེད་དྲན་གྱི་རྒན་ལགས་དེ་ནས་དྲན་མ་མྱོང་ཨ། དེ་འདྲ་ང་ད་དྲན་མ་མྱོང་། ལགས་སོ་གི། ད་ང་ལ་དེ་ནས་ཤེས་མི་དང་མང་མི་འདུག་ལགས་སོ་གི། ད་ནི་ཁྱོད་ས་ཆ་ཡག་མོ་རེད། བླ་མ་སྐྱེས་ཆེན་དང་མང་པོ་འཁྲུངས་རེད། ད་འདི་ས་ཆ་དེ་ལ་འདྲ་མི་འདྲ་བཟོ་འདྲ་དཔལ་འབྱོར་གྱི་ཐོག་ལ་ཡར་རྒྱས་ཡོང་། ཁང་པ་དེ་ལ་རྫིག་པོ་རྒྱག་ཆོག་རེད། ད་ནི་ལབ་མི་འདུག་ཡིན་ན་ང་འདོད་པ་རྩ་བ་ཉིད་ནས་མེད། ད་ནི་ང་ཚོ་འདི་བླ་མ་མང་འཁྲུངས་ར། རེད་རེད། དེ་འདྲ་གི་ཕྱག་རྫས་དེ་ད་ཅི་མཆོད་ཆས་སྐོར་ལ་དེ་ཚང་མ་ཉར་ཚགས་བྱས་དེ། ཉར་ཚགས་བྱས་རེ་རེ་ཁྱེད་ཚོ་ཨ་ར་ལྟ་ན་རེད། དེ་འདྲ་བྱས་ད་ནི་ཁང་པ་དེ་ས་ཆུང་ཆུང་ཁ་ཐུག་ལ་གསོ་སྐྱོང་བཟོ་ཅིག་གི་ད་སོ་དམིགས་ཡུལ་ནི་ཅི་ཡོད་ལ། དེ་རེད་དེ་རེད། དེ་ཚོ་ད་རྒྱལ་ཁབ་ཀྱི་རོགས་རམ་ཡག་པོ་བྱས་རེད་ལ། ལགས་སོ། ད་ང་ཚོ་2008་ལོ་ལ་ང་ཚོ་དེ་རེད་ཞིང་ཆེན་གྱི་གསོ་སྐྱོང་གི་རིག་གནས་སྲུང་སྐྱོབ། རིག་གནས་སྲུང་སྐྱོབ་ཀྱི་དེ་རེད་ལ། ད་ང་ཚོ་རྒྱལ་ཁབ་ཀྱི་ད་གོད་ཆག་ཅིག་ལ་ད་ལོ་དེ་འདྲ་ར་ཅིག་གི་དེ་རེད་ལ། ཁང་པ་ད་རིག་གནས་ཀྱི་ལྟེ་བ་ནི་རིག་གནས་ཀྱི་ ཆོས་ཀྱི་ལྟེ་བ་སྲུང་སྐྱོབ་ཀྱི་ལྟེ་བ་ལི་ཐང་གི་ལྟེ་བ་ནི་ད་ང་ནས་ཆགས་སོང་། དེ་རེད། ད་དེ་རིང་ཁ་སང་ང་ཚོ་ང་ལ་ང་དེ་ཁང་པ་རྒྱག་གི་ལ་ངས་དེ་ཚོ་གི་ད་ཁོ་ཚོ་གི་ཚ་ད་ཡག་པོ་རེད་འདུག་ལ། རེད་རེད་རེད། སྔོན་མ་ཁོ་ཚོ་ལ་ཚང་མ་ད་སྔོན་མ་ནས་འདི་རྙིང་པ་དེ་གསར་པ་ལ་མ་བརྗེ་རྒྱུ་དེ་ཡོད་མ་རེད། མ་བརྗེ་དེ་ཡོད་མ་རེད་ཟེར་བས། གསར་པ་དེ་ནི་སྲུང་སྐྱོབ་བཟོ་མཁན་ཅིག་ཡོད་ཀྱི་མ་རེད། ཡོད་མ་ལ། ཨོ་ཡོད་ཡོད་ལ་མ་རེད། དེ་རེད་དེ་རེད། རེད་ལ། དེ་དུས་ཚོད་དེ་ད་ཚང་མ་གི་ད་ང་ལ་དཔེ་ད་ཆི་ལ། དེ་རེད་ཆི་དེ་རེད། ཆི་ལས་ཟེར་དེ་ལ་དེ་འདྲ་ཟེར་ལ་ཐུགས་རྗེ་ཆེ་ལ་མོ་མོ། ད་ལྟ་ཡིན་ན་ང་ཚོ་ལི་ཐང་གི་མཚན་བྱས་སི་ཁྲོན་གི་མཚན་བྱས་ང་ཚོ་ཀྲུང་གོ་རྒྱལ་ཁབ་གི་ མཚོན་བྱེད་འདྲ་པོ་ཅིག་ད་ཆགས་འདུག་བ། རིག་གནས་ཀྱི་མཚོན་བྱེད་འདྲ་པོ་ཅིག་རེད་ལ། ཨོ་རེད། རིག་གནས་སྲུང་སྐྱོབ་བཟོ་ཅིག་དེ་ཁ། རེད་ལ། ལགས་སོ་གི། རྒན་ལགས་ངོ་སྤྲོད་གནང་དུས་འདི་ན་ད་སྐྱེས་བུ་དམ་པ་མང་པོ་ཞིག་འཁྲུངས་མྱོང་པ་མ་ཚད་ལ། ད་ང་ཚོ་རིག་གནས་རྩ་ཆེན་ཟེར་ན་ཡང་འདྲ། དད་པའི་གི་རྟེན་རྩ་ཆེན་མང་པོ་ཞིག་ཡོད་འདུག་རྒན་ལགས། ལགས་སོ། ད་ནི་ལ་རྟེན་གཙོ་བོ་ཐང་ག་ན་འདི་ན་ཁ་ཤས། ཐང་ག་ཡོད་རེད། ཡོད་ལ། ཐང་ག་རྩ་ཆེན་པོ་ཁ་ཤས་ཡོད་ལ། ལགས་སོ། ན་ཡིན་ཟེར། ལགས་སོ། ལགས་སོ་གི། ཨོ་ལགས་སོ་གི། གཙོ་བོ་ཐང་ག་འདི་གཉིས། རེད་ལ། ཐང་ག་འདི་གཉིས་ད་བྲིས་མཁན་སུ་ཡིན། ད་ནི་ཅོ་ཅོ་རུས་པའི་རྡོ་རྗེ། ཅོ་ཅོ་རུས་པའི་རྡོ་རྗེ། རྒྱ་ནག་གོང་མའི་དབུ་བླ་ཡོད་ར། ལགས་སོ་གི། གཡུང་དྲུང་དང་ཆན་ལུང་གི་དབུ་བླ། ད་རྒྱལ་བ་སྐལ་བཟང་རྒྱལ་མཚན། རེད་ལ། དེ་རྒྱལ་བ་སྐལ་བཟང་རྒྱལ་མཚན་གི་ཡོངས་འཛིན་རེད་ལ། རེད་ལ། དེ་ཚོ་འདི་ཁོང་གི་དེ་པེ་ཅིང་ལ་བྲིས་ལ་ད། ཨོ་བྲིས་ས་དེ་པེ་ཅིང་ལ་བྲིས། པེ་ཅིང་གི་ཡུང་ཧོ་ཀུན་ལ་ཕྱིན་འདུག་ལགས་སོ་གི། དགའ་ལྡན་ཆོས་གླིང་ཞིག་སོང་། དེ་ནས་བྲིས་ཟེར་ལ་ད། དེ་ནས་སྔ་མ་ང་ཚོ་ནས་མཆོད་ཁང་ལ་ཕེབས་ལ་ད་འདུ་ཁང་ལ། དེ་ནས་ཅིག་གི་ཁོང་དགུང་ལོ་21གི་ཐོག་ནས་ཕེབས་ཁ་ཐུག་ལ་འདྲ་སྐུ་འདི་དང་ཐང་ག་དེ་ཚོ་མཉམ་དུ་མཆོད་གཞིས་སུ་དྲངས་པ་རེད་ལ། ད་དེ་ལྟ་ནི་ཐང་ག་བདུན་ཡོད་རེད་ལ། ད་སྔ་མ་ཐང་ག་བདུན། ཅོ་ཅོ་རུས་པའི་རྡོ་རྗེ་གི་སྤྲུལ་ཞབས་དྲུང་ཐང་ག་བདུན་ཡོད་ལ། ད་ལྟ་ནི་ལ་ལྔ་དེ་ད་ང་ཚོ་ལ་མ་ཐེ་ལ། ལགས་སོ་གི། ད་གཉིས་དེ་ངས་ཚུར་ཉར་ཚགས་བྱས། གཉིས་དེ་རྒན་ལགས་ཡང་ག་འདྲ་ཞིག་ལས་པ་ཡིན་ལ། རེད་ལ། ད་ཆུང་ཆུང་ཐ་ས་འདི་ད་འདི་ཚོ་དགའ་པོ་ཡོད། ད་ང་ཚོ་ནང་གི་གཟིམ་ཁང་ནང་ཅ་ལག་དེ་ཚོ་ཚང་མ་ད་ཤུལ་སྤེལ་སོང་ར། དེ་རེད་དེ་རེད། ད་ངས་འདི་ང་ཚོ་དེ་ལུང་པ་ཁ་ཁ་ར་མ་འགྲོ། དེ་ནི་ང་ཚོ་ཞག་པ་ལུང་པ་ལ་ཤོར་ར། ཞག་པ་ཟེར། ཞག་པ་ལ། ཡང་གི། དེ་ལུང་པ་དེ་ལ་རྡོ་ཚོང་ཆེ་གི་ཉར་ཚགས་བཟོ་འདུག་ཨོ་འདི་ཐང་ག་གཉིས་ཀ། ཐང་ག་གཉིས་ཀ་དེ། ད་ང་ཁོ་རིག་གནས་གསར་བརྗེ་ཁ་ཐུག་ལ་དེ་རང་ལུས་འདུག་དེ་ཡང་ཁོ་ཚོ་ལ་ད་དེ་ཚོའི་སྒོར་མོ་དེ་ཚོ་སྤྲད། དེ་རེད་དེ་རེད། དེ་ནི་ཡར་ཚུར་སྤྲད་ར། སྤྲད་རོགས་ལ་ཡ་དེ་ཚུར་སྤྲད་ལ། ཡ། ད་ང་ཚུར་སྤྲད་ལ། ཨོ་རེད་རེད། སྤྱན་རས་གཟིགས་ཕྱག་བཞི་པ་གཅིག་དང་། སྒྲོལ་དཀར། སྒྲོལ་དཀར་གཅིག་སྒྲོལ་དཀར་ལ། ཡ་ཡ་ཡ་ཡ། ཅོ་ཅོ་རུས་པའི་རྡོ་རྗེ་ད་དེ་ནི་ལག་པ་བདེ་མོ་སྤྲང་བོ་ཡིན་ས་ར། ཡིན་ཟེར་ལ། ད་ནི་ཁོང་གི་ཞབས་དྲུང་21ཡོད་ལ། ཐང་ག་21། ཐང་ག་21ཡོད་ལ། ཡོད་ལ། ད་ཐང་ག་བདུན་དེ་པེ་ཅིང་གི་ཡུང་ཧོ་ཀུན་དུ། རྒྱ་ནག་གོང་མའི་གུང་ཁང་ན་ཡོད་ལ། ད། ཡ། ཐང་ག་བདུན་དེ་རྩེ་པོ་ཏ་ལ་དུ་ནོར་བུ་གླིང་ཁ་ཡོད་ལ། ད་དེ་ནང་ལ་རྒྱལ་བ་སྐལ་བཟང་ལ་བདུན་ཕུལ་ལ། ད་དེ་བདུན་ནང་གི་གཉིས་རེད་ལ། དེ་རེད་དེ་རེད་དེ་རེད། ད་འདིར་ཅོ་ཅོ་རིན་པོ་ཆེ། ཅོ་ཅོ་རིན་པོ་ཆེ། ལགས་སོ། ལགས་སོ། དེ་ལ། རེད་རེད་རེད། ད་ཅོ་ཅོ་རིན་པོ་ཆེ་ཡང་ང་ཚོ་བོད་ལ་རིག་གནས་ཀྱི་མཁས་པ་ཆེན་པོ་འདྲ་བ། རེད་ལ། དེ་རེད་རེད་རེད། ད་རྒན་ལགས་ཀྱི་འདི་ནང་ལ་ཆི་ཟེར་དགོས་ཀྱི། ང་ཚོ་གི་གནའ་རྫས་རྙིང་པ་ཟེར་གི་ན་འདྲ། ཐང་ག་རྙིང་པ་རྩ་ཆེ་བོ་དེ་ར་མང་པོ་ཉར་འདུག་རྒན་ཁྱེད་རང་ཡིན་ནའང་དེ་རིང་འདི་ར་ཉར་ཚགས་བཟོ་རྒྱུ་ལ་ཤིན་ཏུ་དགའ་པོ་ཡོད། ཡོད་ལ། ང་ཡང་ད་ཆུང་ཆུང་ཐ་སང་ད་ཅ་ལག་འདྲ་མི་འདྲ་ལ་དེ་ར་དགའ་པོ་ཡོད། ཡང་གི། ཡིན་ན་ང་ཚོ་ད་ཕ་ལ་ཧི་དེ་གི་ད་ཁྱོད་ཅ་ལག་རྙིང་པ་དེ་ར་མང་པོ་ཁུར་ན་ཡག་པོ་ཡོད་མ་རེད། གདོང་ཁ་རྗེས་ལ་ང་ཚོ་ད། ཨོ་ཨ་ཕ་གི་ཁྱེད་རང་ཨ་ཕ་གི། དེ་འདྲ་ལ་རེད། དེ་ལ་ཅ་ལག་རྙིང་པ་ར་འདྲ་པོ་ཁུར་ཙེ་མ་གོ། ཁོ་མ་ན་ཚ་གདོང་ཁ་རྒྱག་རེད། ཁོ་ཚོ་ལ་སྣང་དོགས་ཡོད་ར། རེད་རེད་རེད། ང་རྩ་བ་ཉིད་ནས་ཆུང་ཆུང་ཐ་སང་སྣང་དོགས་ཆེ་ནི་མེད། ཡ། ཆུང་ཆུང་ཐ་སང་ནི་ད་ཤོད་ཤོད་ཀྱི་ཐུག་ཅ་ལག་ག་འདྲ་ཡོད་ན། ད་སྲོལ་རྒྱུན་གྱི་རིག་གནས་ལ་ཡག་པོ་ཡོད་དེ་ནི་ཅ་ལག་ཡོད་ན། དེ་རེད། ཚང་མ་ཚར་རེད། བལྟས་བལྟས་ཟེར་ཚེ་ལི་ཚེ་ལི་ཚེ་ཉག་ཚེ་ཟེར་ཡོད་ལ། དེ་རེད་དེ་རེད་དེ་རེད། ཡོད་ལ། ལགས་སོ་ལགས། ད་རྒན་ལགས་རྗེས་མ་གི་མ་འོངས་པ་གི་ད་འདི་གཟིམ་ཁང་གི་ད་ང་ཅིག་གི་རིག་གནས་འདི་ཚོ་རྒྱུན་འཛིན་དང་དར་སྤེལ་ཟེར་གི་ན་འདྲ། སྲུང་སྐྱོབ་ཡག་པོ་བཟོ་ཅིག་དེ་ལ་རྒན་ཁྱེད་རང་གི་ཐུགས་འདུན་ཟེར་ན་ཡང་འདྲ། རེ་བ་ཆེ་ཤོས་ན་ག་འདྲ་ཡིན་ན། ད་རེ་བ་ཆེ་ཤོས་དེ་ད་གི་དེ་གཟིམ་ཆུང་དེ་ཕ་ཨ་རེད། བདག་པོ་ཡག་པོ་ཅིག་འདུག་གཟིམ་ཆུང་གི་ད་ཁང་པ་དེ་ལ་བདག་ཉར་ཡག་པོ་ཅིག་བཟོ་ཅིག་དེ་རེད། ད་ང་རེ་བ་ཆེ་ཤོས་དེ། དེ་རེད། ད་མ་འོངས་པ་ན་ད་འགྲེམས་སྟོན་ཁང་ཆུང་ཆུང་ཞིག་བརྗོད་ན་རེད། འགྲེམས་སྟོན་ཁང་ཆུང་། འགྲེམས་སྟོན་ཁང་ཆུང་། ལགས་སོ། ཆི་ལ་ན་ང་ནི་ཁང་པ་འདི་ད་ལོ་400ཁང་པ་རེད་བ་གི། རེད་རེད་རེད། དེ་ཚོ་འདི་ད་མི་མང་པོ་ནས་བྱོན་བྱོན་འོང་རེད། དེ་ཚོ་འདི་ད་ང་སྲུང་སྐྱོབ་དེ་ཚོ་ཡག་པོ་ཐུབ་ས་མ་རེད། དེ་རེད་དེ་རེད། ད་དེ་ལ་བལྟས་ཟིན་ཡིན་གནོད་པ་བྱེད་ས་རེད། དེ་རེད་དེ་རེད། ད་ང་ཚོ་བོད་ཀྱི་མཁས་པ་མང་པོ་མི་ཉག་ཆོས་ཀྱི་རྒྱལ་མཚན་ལ་སོགས་པ་དེ་རིགས་མང་པོ་འདི་ཕེབས་པ་རེད། ལགས་སོ་གི། ད་ཁོང་ཚོ་གི་ལོ་དེ་ད་འདི་ཐོག་ཁ་ལ་མི་མང་པོ་མ་གཏོང་། ད་ཁང་པ་དེ་བདག་པོ་ཡག་པོ་རྒྱག་དགོས་འདུག་ད་ང་ཚོ་རིག་གནས་ཀྱི་རྟེན་མཛོད་རེད་གསུངས། དེ་རེད་དེ་རེད། འོ་ད་ང་ཚོ་ཕར་འདི་གི་ཟུར་ལ། ཟུར་ལ་ཁ་ཁ་ཅིག་བརྗོད་ཐུབ་ན། ད་ཁྱོད་འགྲེམས་སྟོན་ཁང་ཅིག་བརྗོད་ཐུབ་ན། དེ་རེད་དེ་རེད། ད་ཁྱེད་ཀྱི་དེ་ཐང་ག་ཡིན་ན་གནའ་རྫས་ཀྱི་སྐོར་ཡིན་ན་ཚང་མ་བལྟས་པ་བཤམས་སྟོན་བཟོ་ན་དེ་ལ་ཡག་པོ་འདུག་ཟེར། དེ་རེད་དེ་རེད། ད་ང་རེ་བ་ན་དེ་མ་འོངས་པ་ན་དེ་འདྲ་ཞིག་ཡོད་ལ། ལགས་སོ་ལགས་སོ། ལགས་སོ། ལགས་སོ། ཐུགས་རྗེ་ཆེ་རྒན་ལགས། ང་ཚོས་ཀྱང་རྒན་ལགས་ཀྱི་རེ་བ་དེ་ལྷུན་གྱིས་འགྲུབ་ཐུབ་པའི་བཀྲ་ཤིས་སྨོན་འདུན་ཡོད་དེ། ལགས་སོ། ཐུགས་རྗེ་ཆེ། ལགས་སོ།